ནིའུ་ཡོག་དང་ནིའུ་ཇོར་སི། ཤ་སྟག་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ། ད་ལྟ་ང་བསྡད་ས་དེ་ས་ཆ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ཡིན། ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་གི་ས་ཆ་མདུན་དུ། ད་ལྟ་ངེད་ཀྱི་ངོ་དེབ་ཐད་གཏོང་ཅིག་ཞུ་གི་ཡོད་ལབ་ཞུ་ཡས་ཡིན། ཏ་རིག་21 22 23་ནས་བརྩིས་ནས་ད་ལྟ་ཐུག་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དང་བླངས་མི་མང་གིས་ལས་ཀ་ག་རེ་ག་རེ་བྱེད་ཡོད་མེད་དང་རོབ་ཙམ་ཞུ་ན་བསམ་སོང་བ། ང་བོད་པ་ཡིན། ང་ཡུ་ཊུབ་པར་མེད། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་ཡིན་ཏེ་དགེ་རྒན་དང་ཟུར་པ་ཡིན་ཏེ་གང་བ་ཅིག་མེད། ང་ཚོ་རང་པ་ཡིན། འུ་དེ་མ་ཤེས། ལའིབ་ལ་དེ་འུ་དེ། ད་ཅིག་ལའིབ་ཅིག་ཨོན་སྐད་ཆ་འུ་དེ་དགོངས་དག་ཏ་རིག་22 23་པོ་ལ་ནི། ད་དང་བླངས་གང་མང་པོ་ཅིག་ཆུ་ཚོད་24་རིང་ལ་ནི། དེ་ལ་གནས་སྟངས་འདི་ག་ལ་ག་ཚོད་ཅིག་ཧ་གོ་རེད། ག་རེ་ག་རེ་བྱེད་ཀྱི་ཡོད་བ། ག་རེ་ག་རེ་ཆགས་ཀྱི་ཡོད་བ། ཨ་ནི་ས་ཆ་ནས་ད་ཆུ་ལོག་ས་ཆ་ནས་མི་ག་འདྲ་ག་ཅིག་ཞིག་སླེབས་ཀྱི་ཡོད་བ་དང་། ཨ་ནི་དེ་ནིའུ་ཡོག་དང་ནིའུ་ཇོར་སིའི་མི་མང་གིས་དེ་ནང་ལོགས་ལ་མཉམ་ཞུགས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་རོབ་ཙམ་ཅིག་ཞུ་ན་བསམ་སོང་བ། དེ་རིང་དེ་ལ་ཕྱི་ཟླ་བདུན་པའི་ཏ་རིག་23་ཆགས་སྡོད་ཤག་ཨ་ནི་དེ་ལ་ས་གནས་གཞོན་ནུ་གི་ངོས་ནས་གོ་སྒྲིག་འོག་ལ། ཆུ་ཚོད་4་པ་ནས་བྱས་ནས་ཆུ་ཚོད་7་པ་དུ་ལས་འགུལ་ཞིག་སྤེལ་བ་རེད། མི་མང་གང་ཐུབ་ཐུབ་མང་པོ་ཞིག་སླེབས་སོང་ལབ་ཞུ་ཡས་དང་། དེ་དང་མཉམ་དུ་ལ་ཨ་ནི་མི་མང་ཡོངས་ལ་ཨ་ནི་ང་ཚོ་གི་དང་བླངས་པ་རུ་ཁག་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་དེ་མཉམ་ཞོར་ལ་ག་རེ་ཞུ་བསམ་ན། ཨ་ནི་དགེ་བཤེས་ལགས་འདྲ་བོ་ཆགས་པ་ཡིན་ན་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་8་པ་དུ། ད་ཆུ་ཚོད་24་མེད་ན་ལབ་པ་རེད། རང་ཅིག་རྟག་པ་ཞིག་བསྡད་ཡིན་ན་བསམ་སོང་བ། ཞོགས་ཀས་རྟག་པར་དེ་དགེ་བཤེས་ལགས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་8་པ་དུ་རྟག་པར་བཞུགས་ཀྱི་ཡོད་རེད། ཞོགས་ཀས་དེ་ལ་ཨ་ནི་དེ་ང་ཚོ་གསུར་བཏང་ཡས་དང་། ད་ག་ནང་བཞིན་ཞལ་འདོན་སྐྱོར་ཡས་དང་། དེ་ཉིན་གུང་དེ་ལ་མི་མང་མང་པོ་ཞིག་དེ་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་མ་ཆུ་ཚོད་4་པ་5་པ་ནས་ཡང་དགེ་བཤེས་ལགས་ཁོ་རང་གིས་འགན་འཁུར་ནས་དེ་ལ་ཞལ་འདོན་སྐྱོར་ཡས་དང་སྡོམ་པ་འདོན་ཡས་དང་ཡིན་དེ་མང་པོ་བྱེད་ཀྱི་རེད། དེ་དང་མཉམ་དུ་ཨ་ནི་4་པ་5་པ་6་པ་ནས་ཡང་མི་མང་མང་པོ་ཞིག་ཨ་ནི་ཞལ་འདོན་ཚར་བ་དང་ཨ་ནི་སྐད་འབོད་དེ་ཨ་ནི་ང་ཚོ་མུ་མཐུད་དེ་བྱེད་འདོད་རེད་ལབ་ཞུ་ཡས་ཡིན། རེད་བ། ཨ་ནི་སྐད་འབོད་དེ་དམིགས་བསལ་གྱི་ང་ཚོ་དུས་ཚོད་དེ་འདྲ་ཡོད་མ་རེད། མི་མང་སུ་ཕེབས་ཕེབས་རོགས་ཞིག་རེད། ངས་ལས་ཞལ་འདོན་བྱེད། ཞལ་འདོན་བྱས་ནས་ཨ་ནི་ང་ཚོ་གི་སྐད་འབོད་དེ་མུ་མཐུད་ནས་འགྲོ་གི་ཡོད་ལབ་ཞུ་ཡས་དང་། འདི་བྱས་ནས་ད་ལྟ་ད་ང་ཚོ་ཉེ་ཆར་བདུན་ཚན་གསུམ་པ་ཚར་ས་རེད། ཨ་ནི་བདུན་ཚན་བཞི་པ་འདི་ད་ག་རང་ལག་བཅར་བཏང་ཡས་ཡིན་ལབ་ཞུ་ཡས་ཡིན། གཟའ་འདི་ཟླ་བ་ཁེལ་བཞག་ལབ་ཞུ་ཡས་ཡིན། ནས་ཡང་སྤྱི་མཐུན་ཚོགས་པའི་གི་ཧོལ་ནང་ལོགས་ལ་ཨ་ནི་ཚོགས་པ་མང་པོ་ཞིག་མཉམ་ཞུགས་ཐོག་ནས་ཡང་བདུན་ཚན་བཞི་པ་ག་བཏང་གནང་གི་ཡོད་རེད། ཡང་གཅིག་ལ་གཅིག་དེ་མ་དགའ་བ་དང་གཅིག་ལ་ཨིན་དེ་གང་དགོས་ཞིག་མ་རེད། གང་ཞིག་འདི་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་པ་ཡིན་ན། ང་ཚོ་དཔའ་བོ་བློ་དགའ་རང་བཙན་ལ་བདེ་སྡུག་གསོལ་ས་ས་ཆ་ད་ག་རང་ཡིན་ཙང་། མི་མང་མང་པོ་ཅིག་དཔེ་བཞག་པ་ཡིན་ན། བྷུ་རུག་ལིན་ལ་ལས་ཀ་བྱེད་ཀྱི་རེད། ཁ་ཤས་བྷྲོང་སི་ལ་ལས་ཀ་བྱེད་ཀྱི་རེད། ཁ་ཤས་མེན་ཧ་ཊན་ལས་ཀ་བྱེད་ཀྱི་རེད། ཁ་ཤས་ཡང་དེ་ནིའུ་ཇོར་སི་ནས་མེན་ཧ་ཊན་ལས་ཀ་བྱེད་ཀྱི་རེད། སོ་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 གི་ད་སྟབས་བདེ་བོ་ཡོང་ཡས་ལ་སྟབས་བདེ་བོ་ཕྱིན་ནས་ང་ཚོ་གི་དེ་བདུན་ཚན་དེ་འདི་ཞིག་འགོ་བཙུགས་པ་ཡིན་ཟེར་ཞུ་ཡས་ཡིན། རྗེས་ལ་ནི་ང་ཚོ་བདུན་ཚན་བཞི་པ་དེ་ད་རང་ལག་བཅར་དེ་འདི་བྱས་ཡིན་ཟེར་ཞུ་ཡས་ཡིན། ད་ང་ས་མི་མང་མང་པོ་ཞིག་ཕེབས་ཤག་ད་རུང་ཡིན་ན་མུ་མཐུད་ནས་བདུན་ཚན་བཞི་པ་ཐོག་ལ་ཕེབས་པ་ཞིག་ཟེར་ཞུ་ཡས་ཡིན། དམིགས་བསལ་གཙོ་བོ་ད་ལྟ་འདི་ཆགས་ཀྱི་འདུག་ད་ང་ཚོ་དེ་ལ་ཆུ་ཚོད་24་བསྡད་ཀྱི་ཡོད། ད་ཉིན་དང་མཚན་དང་མང་པོ་ཞིག་བསྡད་ཀྱི་ཡོད་རེད། ཨ་ནི་མཚན་ལ་ཨ་ནི་སྐྱིད་སྡུག་ཁག་ད་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་སྐྱིད་སྡུག་ཁག་ནས་ཨ་ནི་ཕྲུ་གུ་གསུམ་གསུམ་བཞི་བཞི་ལྔ་ལྔ་རྟག་པར་དེ་བསྡད་གནང་གི་ཡོད་རེད། བསྡད་གནང་དུས་ཙམ་པ་ལ་ཁོ་རང་ཚོ་ལ་དེ་བསྡད་མཁན་ཚང་མ་ལ་ ང་ཚོ་དྲ་ལམ་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་དང་མ་ཟད་ཀྱི་ད་ལྟ་མཚན་ལ་ཆུ་ཚོད་དང་པོ་དང་གཉིས་པ་གསུམ་པ་བར་དུ་ལ་ཁ་ལོ་པ་ཞེ་པོ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་བར་དུ་ལ་དེ་ངེད་ཀྱིས་ལབ་བཞག་ན་འགྲིག་འདུག་ར། རྒྱབ་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཁ་ཅིག་ང་ཚོ་རྟག་པར་དེ་མཐོང་འདོད་ར། ཁོ་རང་ཚོ་ཡིན་པ་ན་དེ་ལ་དགོང་དག་ཚེ་ལ་དེ་གའི་འདི་ཚོ་ལ་ཁ་ལག་འཁྱེར་ཡོང་ཡས་དང་ཀོ་ཧྥི་འཁྱེར་ཡོང་ཡས་དང་དེ་འདྲས་མང་པོ་ཞིག་གནང་གི་འདུག་ར། དེ་ང་ཚོ་གི་དྲ་ལམ་ག་བརྒྱུད་ནས་ཁ་ལོ་བ་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ཡིན་གཅིག་མིན་གཅིག་ཞུ་གལ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡས་དང་། དེ་ལས་མ་ཟད་ཀྱི་ང་ཚོ་དེ་ལ་སྐད་འབོད་ས་གནས་གཞོན་ནུ་གི་སྐད་འབོད་ལས་འགུལ་སྤེལ་དུས་ཙམ་པ་ལ་འདི་ནང་ལོགས་ལ་ང་ཚོ་དྲ་ལམ་ག་པོ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་རྒྱབ་ལ་དཔེ་ལས་ཀ་ཧང་སང་ཡས་མང་པོ་བྱེད་ཀྱི་ཡོད་རེད། དཔེ་བཞག་པ་ན་ཚོགས་ཚོགས་དུས་ཙམ་པ་ལ་གདན་བཏིང་ཡས་ལྟ་བུ་དང་། ད་ནི་ང་ཚོ་མཆོད་མེ་གི་ལའིཊ་སྤར་ཡས་སོགས་པ་འདྲ་བོ་དང་། ཨ་ནི་མི་ཡར་མར་ད་འདི་བར་དུ་ལ་སེ་ཀལ་མང་པོ་ཞིག་འགྲོ་དུས་ཙམ་པ་ལ་མི་ཡར་མར་བཀག་ཡས་ཀྱི་ལས་ཀ་མང་པོ་བྱེད་ཀྱི་ཡོད་ལབ་ཞུ་ཡས་དང་། སྐད་ཆ་གཅིག་ལ་ག་རེ་ཞུ་ཡས་ཞུ་བ་ཡིན་ན། ད་ལྟ་དེ་ལ་ང་ཚོ་གི་མེ་གི་མཆོད་མེ་དེ་སྤར་ཆོག་གི་མ་རེད། དེ་གསལ་བསྒྲགས་དེ་སྔོན་མ་ནས་ང་ཚོ་གི་བཏང་ཚར་བ་ཡིན། ས་གནས་གཞོན་ནུ་གི་ཕར་བཏང་ཚར་བ་རེད། ད་མི་མང་རྣམ་པ་ཚོ་ལ་གི་མཆོད་མེ་འཁྱེར་འོང་པ་ཡིན་ན་ད་ལྟ་ང་ཚོ་གི་བེ་ཊི་རི་གི་མཆོད་མེ་ཞིག་རེད་བ། དེ་འཁྱེར་འོང་ཐུབ་པ་ན་དཔེ་མི་སྲིད་ཡག་པོ་ཞིག་མཐོང་གི་འདུག་ལབ་ཞུ་ཡས་ཡིན། དཔེ་མི་སྲིད་ཕན་ཐོགས་པོ་མཐོང་ས་རེད། ཁ་ཤས་ཀྱིས་དྲ་ལམ་དེ་ཚོ་གི་ཨ་ནི་བེ་ཊི་རི་དང་འདྲ་མི་འདྲ་མང་པོ་ཞིག་འཁྱེར་སླེབས་ཀྱི་འདུག་རེད་བ། དེ་ཚོ་ཡང་བེ་ཊི་རི་གི་སའིཌ་དེ་ཏག་ཏག་བསྡད་ཀྱི་མི་འདུག་ར། ཨ་ནི་མི་མང་ཚང་མ་ཚོ་སོ་སོ་གི་ཡན་ལག་འཁྱེར་འོང་པ་ཡིན་ན། ཨ་ནི་དེ་བེ་ཊི་རི་གི་ཡན་ལག་དེ་འཁྱེར་འོང་རོགས་ཞེས་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ཨ་ནི་ཉིན་དང་མཚན་མེད་པ་དེ་ལ་མི་ལ་མི་24་དེ་ལ་འདི་ལམ་ཁ་ལ་འགྲོ་གི་ཡོད་རེད། ཨ་ནི་ས་ཆ་ཐག་རིང་པོ་ནས་མི་མང་པོ་ཞིག་དེ་ལ་ད་མཆོད་མེ་སྤར་ཡས་རེད། ཁ་བཏགས་སྐོན་ཡས་རེད། མང་པོ་ཞེ་པོ་ཞིག་སླེབས་འདུག་ལབ་ཞུ་ཡས་ཡིན། འོ་དེ་ལ་ཨ་ནི་དེ་ང་རང་གི་གྲོགས་པོ་ཨ་ནི་ཁོ་རང་ལ་གི་ཨ་ནི་སྐད་ཆ་ཁ་ཤས་ཤིག་ཞུ་ན་ཞིག་བསམ་སོང་ར། ཞུ་རོགས་ཞེས་ལབ་ཞུ་ཡས་ཡིན། ད་ལྟ་ནོར་བུ་རོགས་ཀྱིས་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡས་དང་འཚམས་འདྲི་ཞུ་ཡས་མེད། ད་ལྟ་དེ་ང་ཚོ་འདི་སྐད་ཆ་བཤད་ས་དེ་ག་རེ་ཟེར་ན། དཔའ་བོ་དམ་པ་བློ་དགའ་རང་བཙན་ལགས་ཀྱིས་ད་ང་ཚོ་བོད་མི་ས་ཡ་ཡོངས་རྫོགས་ཀྱི་བོད་མི་ས་ཡ་6་ཡོངས་སུ་རྫོགས་པ་གིས་ཨ་ནི་ཆེད་དུ་ཨ་ནི་ད་ལྟ་འདི་ཁོ་རང་གི་སྐུ་གཟུགས་མཆོད་མེ་ཕུལ་བ་སོང་ཙང་དེ་ལ་འཚམས་འདྲི་ཞུ་ཡས་ཡོད། ད་ང་རང་གི་འདོད་པ་ག་རེ་སླེབས་མ་སོང་། དེ་ལ་ཚང་མ་ལ་གཟིགས་མཁན་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་ང་དང་པོ་ག་རེ་ཞུ་གི་འདུག་ཟེར་ན། ད་ནོར་བུ་རོགས་ལགས་ཀྱི་ད་ཁོ་རང་དང་བླངས་ཅིག་རེད། དེ་མ་ཟད་ད་ལྟ་དུས་ཚོད་ལ་ཚ་ཐོག་ལ་དངོས་གནས་ཁོ་རང་གི་མི་ཁོ་རང་གི་རྒྱུ་འདི་ངས་བེད་སྤྱོད་བྱེད་སོང་ལ་ཡོད། ད་ང་རང་དུས་ཚོད་ཡོད་ན་མ་གཏོགས་དེ་ལ་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ག་རེ་ཟེར་ན་དེ་སོ་སོ་གི་འགན་ལེན་ཅིག་ཆགས་ཀྱི་འདུག་དེ་མི་གིས་འབུད་རྒྱག་བཏང་ཆོག་གི་མ་རེད། སོ་སོ་སོ་འགན་འཇལ་བ་ང་ཚོ་མི་རེ་ངོ་རེ་ང་རང་གི་བསམ་བློ་འོ་དེ་དེ་བཞིན་དེ་ལ་མཚན་ལ་དེ་ལ་སླེབས་ཚོད་ན་ཡང་ལོག་ཐུབ་མི་འདུག་ག་རེ་ཟེར་ན་དེ་ལ་མི་གཅིག་ཉུང་འགྲོ་ན་ཅིག་སེམས་པ་མ་སྐྱིད་པ་འདྲ་ཅིག་སླེབས་ཀྱི་འདུག་སོ་སོ་ང་ཚོ་ཚང་མ་གཅིག་པ་རེད། ག་རེ་ཟེར་ན་དེ་ལ་མི་ཆུ་ཚོད་24་ང་ཚོ་དེ་ལ་ཐོབ་ད་བསྡད་ཆོག་གོ་ད་གཞུང་གི་ཆོག་མཆན་སྤྲད་ཡོད། ད་ད་ལྟ་བེད་སྤྱོད་བཏང་མ་ཐུབ་ན་ཞག་40་49་རྗེས་ལ་དེ་འདྲ་ཅིག་བསྡད་ཆོག་ཡ་གི་ཆོག་མཆན་དེ་རག་ཡ་གི་དཀའ་ལས་ཁག་པོ་རེད། དྲང་པོ་བཤད་པ་ད་ལྟ་དཔའ་བོ་དམ་པ་འདི་གི་དཀའ་ལས་འདི་བརྒྱབ་ནས་ང་ཚོ་ལ་ད་དངོས་གནས་ཆུ་ཚོད་24་ང་ཚོ་ག་རེ་བྱེད་བྱེད་ད་རྐང་རྒྱག་ལག་རྒྱག་སྨོན་ལམ་རྒྱག་གི་ཡིན་ན་རེད། སྐད་འབོད་རྒྱག་གི་ཡིན་ན་རེད། སུ་གཅིག་གི་རྙོག་དྲ་མེད་པ་ཐོག་ནས་དཔེ་མ་སྲིད་ཀྱི་ཡག་པོ་ཞིག་གོ་སྐབས་རག་ད་འདི་ལ་ངས་ཁ་སང་ནས་ཞུས་ཡིན། སྤྱིར་བཏང་ང་ཚོ་བོད་མི་རྩམ་ཟན་ཡོངས་ད་དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་མི་མང་གི་འགན་འཁུར་བའི་ཐོག་ནས་ད་ང་ཚོ་ཐག་ཉེ་ཤོས་ཡིན་པ་སོང་ཙང་དཔའ་བོ་དམ་པ་ཁོ་རང་གི་ནིའུ་ཡོག་ནིའུ་ཇར་སི་མི་མང་ཅིག་ཆགས་ཡོད་རེད་བ། འདི་བྱེད་དུས་ང་ཚོ་གི་འགན་འཁུར་བའི་ཐོག་ནས་དེ་ལ་སྐད་འབོད་ཕེབས་མཁན་ཡིན་ན་རེད། ལས་ཀ་འཕྲོད་པའི་ཞར་དང་ཞོར་ལ་སྐར་མ་5་10་འདུག་ཕེབས་ཀྱི་སྐོར་ར་ཞིག་བརྒྱབ། སྨོན་ལམ་ཚིག་གཅིག་མེད་ཀྱང་ཡ་གི་ཞ་ར་དེ་ཚོ་ལྟ་བསྡད་ཀྱི་ཡོད་རེད་ད། ག་ཚོད་ལྟ་གི་མི་འདུག་ཟེར་ན་དེ་ལ་ཀེམ་ར་30་བཟོས་རེད་ད། དེ་ཚོ་ཉི་མ་ཉི་མ་མི་གདོང་པ་ག་རེ་སླེབས་ཀྱི་འདུག་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ལ་འགན་ཏན་ཏན་ཡོད་རེད། ག་ཟེར་ན་དེ་དཔའ་བོ་དམ་པ་གི་སྐུ་ལུས་མེ་སྲེག་ཅིག་ཕུལ་ཚར་རྗེས་ལ་ཁོང་ཚོ་ལ་འགན་ཞིག་ཆེན་པོ་ཞིག་སླེབས་ཚར་རེད་ད། ཁོང་ཚོ་ག་རེ་མོ་གོ་ཅིག་ཉི་མ་ཉི་མ་ཨབ་ཌེཊ་ལྟ་གི་ཡོད་རེད་ད། དེ་ཅིག་དེ་རིང་འདྲ་བོ་བྱས་ན་ས་གནས་གཞོན་ནུ་གི་གོ་སྒྲིག་ཐོག་ནས་སྐད་འབོད་ལ་མི་དཔེ་ཡག་པོ་ཕེབས་ཤག་ཕེབས་དགོས་ཀྱི་རེད་ད། དང་པོ་བྱས་ཐུགས་རྗེ་ཆེ་ལབ་ཞུ་ཡ་གལ་མ་ང་རང་ཚོར་དོན་དག་དེ་ཕེབས་དགོས་ཀྱི་རེད། མུ་མཐུད་ནས་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཡིན་ན་ཅིག་བྱས་ཏེ་ཡུལ་ཁེལ་མེད། སོ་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 ཅིག་འོས་འགྲོ་བཟོས་བྱས་ན་མི་ལ་ཅིག་འབུད་རྒྱག་རྒྱག་ཐུབ་རེད་བསམ། མི་ཚང་མ་ད་ལྟ་ཚ་བོ་ཆགས་བསྡད་འདུག་འོ་འདི་གི་ངས་ནུ་ད་ངས་སྐད་ཆ་དེ་མ་ཁྲམ་རེད། ངས་གཙོ་བོ་དེ་ག་ཚོད་ནོར་བུ་རོགས་འདྲ་བོ་ཆ་བཞག་ན་ཁོ་རང་གི་གཉིས་ཀྱི་མི་རྒྱུད་གཉིས་ཀྱི་མི་དང་རྒྱུ་གཉིས་ཀ་གི་ཁོ་རང་ལས་ཀ་ཐོག་དེར་ཞིག་འདུག་དགོང་དག་བསྡད་ཉལ་དགོས་རེད་ད། བསྡད་ཉལ་ཁོ་རང་བསྡད་གཙང་མ་བཟོས་ཌིའུ་ཊི་བྱེད། ཉི་མ་གཅིག་ང་ལ་ཁ་པར་སླེབས་སོང་། ཅོ་ཅོ་ག་ཡོད་ཟེར། ང་ད་དེ་དུས་ལས་ཀ་ལ་ཡོད། ད་ང་མར་འགྲོ་སྤུ་གུ་ཉར་ནས་མར་འགྲོ་གི་ཡོད་ཟེར། མི་གིས་ཧ་གོ་གི་རེད་ད། དཀོན་མཆོག་གསུམ་ལ་མི་བྱེད་མཁན་བྱེད་མཁན་དེ་བྱེད་དགོས། ནང་ལ་སྤུ་གུ་བཞག་ཁོ་རང་མར་སླེབས་པ་ཡང་དེ་དགོང་དག་མཚན་ལ་བསྡད་ཉལ་ཞོགས་ཀས་ལས་ཀ་འགྲོ་ཆུ་ཚོད་4་པ་ལ་ཡང་དེ་ཞལ་འདོན་བྱེད་ཀྱི་ལ་དགེ་བཤེས་ལགས་མཉམ་དུ་རོགས་པ་བྱེད། དེ་འདྲས་བྱས་ནས་དཀའ་ལས་རྒྱག་མཁན་གཅིག་གིས་རྒྱག་གི་ཡོད་རེད་ད། ད་ངས་ཁོ་རང་གི་དཔེ་མཚོན་རེད། ད་གཞན་པ་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། མིང་རེ་རེ་བྱས་ནས་འབོད་ན་འབོད་ཚོད་མ་རེད། ད་ལྟ་ངས་ཚ་ཐོག་ལ་ད་ལྟ་དེ་ཁོ་རང་གི་དྲ་ཐོག་ཡིན་ཙང་ངས་ཁོ་རང་གི་ལོ་རྒྱུས་བཤད་མཁན་འགྲོ་སོང་། དེ་ང་རང་མཐོང་བསྡད་ཡོད། ད་ང་ བདུན་ཕྲག་གཉིས་ཟེར་ན་ང་རྟག་པར་དེ་མང་ཆེ་དེ་སླེབས་བསྡད་ཡོད། དགོང་དག་ཆུ་ཚོད་12་ཙམ་དེ་བསྡད་ཀྱི་ཡོད། ད་ཡང་ལོག་ཡ་ལ་ལོག་ད་ལོག་དགོས་རེད། དེ་ལོག་ངས་འགྲོ་གི་མི་འདུག་ད་མ་ལོག་རང་ལོག་རེད། ཡང་སང་ཉིན་ལས་ཀ་འགྲོ་དགོས་ད། ད་ཁོ་འགྲོ་ཅིག་དེ་ཉལ་ཤེས་རེད་ཁོ་རང་སྙིང་རྗེ། འོ་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་གི་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་བྱེད་རོགས་བྱེད་ཞུ་ཡས་ཡོད། ཁོ་རང་གི་ཕྱག་ལས་ག་རེ་གནང་བ། ཁོ་རང་གི་མོ་ཊ་ཁོ་རང་གི་སྣུམ། ཉི་མ་པེ་ཊྲོལ་སྤྲད་དགོས་རེད། ད་ག་དེང་སང་ཕ་གིའི་བྷི་རི་ཊིཤ་གེ་སི་ནང་པེ་ཊྲོལ་འདུག་བ། ཚང་མ་ཁོ་རང་མོ་ཊ་ཆེ་ལ་པེ་ཊྲོལ་མང་ང་ཡོད། དེ་ཚང་མ་ཁོ་རང་ཕ་གིའི་དཀྲོགས་ནས་བྱེད་ཀྱི་ཡོད། ག་རེ་བྱས་ནས་བྱེད་དགོས་རེད། ང་རང་ཚོ་གི་དོན་དག་ཡིན་ཙང་སོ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 ་གི་མི་གཞན་པ་ལ་སེམས་ཤུགས་སྤར་ཡ་དང་དེ་འདྲས་ཀྱི་ཆེད་དུ་ཁོ་རང་གི་བོད་ཀྱི་རྩ་དོན་དེ་དག་ལ་ཁོ་རང་གི་སེམས་ཤུགས་ཤིག་བྱེད་ཀྱི་ཡོད་རེད། དེ་ལ་ང་ཚོ་གི་རྗེས་སུ་ཡི་རང་དང་བསྔགས་བརྗོད་བྱེད་ཡ་གཅིག་པུ་དེ་རེད། འོ་དེ་འདྲ་གཅིག་ཞུ། ད་གཉིས་པ་དེ་ལ་གལ་ཆེ་ཤོས་ནས་ཆེ་ཤོས་གཅིག་རྩ་བའི་མང་པོ་ཅིག་མཁྱེན་གྱི་ཡོད། དགེ་བཤེས་ལགས་འདྲ་བོ་ཆ་བཞག་ན། ཁོ་རང་སེ་ར་ནས་རེད། དངོས་གནས་ལྷ་རམས་པ་དགེ་བཤེས་རེད། སེ་ར་ཚ་གམ་ཅིག་དགེ་བཤེས་ལགས་དཀོན་མཆོག་གསུམ་ལ་ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་10་བར་ད་དེ་ཞལ་འདོན་བྱེད། ཨ་ནི་དེ་བ་ལ་ཅིག་ཡར་མར་ག་རེ་ག་རེ་བྱེད་དགོས་འདུག་མཚམས་རེ་དེ་རླུང་བརྒྱབ་ནས་རེད་བ། ཉི་མ་གཅིག་དཀོན་མཆོག་གསུམ་ལྐོག་འགྲོ་བྱེད་ཀྱི་འདུག་ཟེར། ད་དགེ་བཤེས་ལགས་ཞོགས་ཀས་སྔ་པོ་ཁོ་རང་ཕེབས་ཀྱི་ཡོད་ར། དེ་བརྒྱུད་ནས་དེ་དུས་བོད་པ་གཅིག་གཉིས་ད་ཡོད་པ་རེད་བ། ཕྱག་རོགས་བྱེད་སོང་ཟེར། དེ་འདྲས་ཀྱི་ད་དགེ་བཤེས་ལགས་ཁོ་རང་ཞལ་འདོན་བྱེད་གཅིག་པུ་ཙམ་མ་རེད་ད། ད་ང་ཚོ་དགེ་བཤེས་ལགས་འགྲོ་དགོས་རེད་སུ་གཅིག་གིས་ཁྲིད་རྒྱག་མཁན་ཡོད་མ་རེད། དགེ་བཤེས་ལགས་ཁོ་རང་གིས་མ་བསྐུལ་དང་བླངས་བྱས་ནས་ཁོ་རང་ང་ཚོ་ལ་ལས་ཀ་ལ་ཁས་འཆེས་བྱས་ནས་ད་ཞག་49་ལ་འདུག་བྱས་ནས་བཞུགས་བསྡད་ད། ད་ཁ་སང་འགྲོ་བ་ཆ་བཞག་ན་ར་ད་ང་དགེ་བཤེས་ལགས་གཉིས་ནི་མང་ཆེ་ང་བསྡད་ཀྱི་ཡོད་ར། ངས་འདི་ལྟ་ཡིན་པ། དགེ་བཤེས་ལགས་གཉིས་ཐང་ཆད་ནས་བེད་ཁོ་རང་རིལ་འགྲོ་འདུག་ད་ངས་བི་ཌིའོ་བཟོ་མེད། ད་བི་ཌིའོ་བཟོ་ན་ཡང་མི་འགའ་ཅིག་གིས་དེ་ལ་ལྟ་ནས་འཕྱ་ལད་རྒྱག་གི་རེད། ཡང་ཁོ་གིས་འདི་བཏང་བཞག་ན། ད་ངེད་ཀྱི་སེམས་པ་ལ་ག་ཚོད་ད་ཨ་ཁ་ད་དགེ་བཤེས་ལགས་དེ་འདྲའི་དཀའ་ལས་ཁག་ཤོས་དྲན་སོང་། ད་ང་ཚོ་ཉི་མ་གཅིག་མ་རེད་གཉིས་མ་རེད། ང་ཚོ་ད་ལྟ་ལས་ཀ་འགྲོ་ཡ་དེ་ང་རང་ཚོའི་དོན་དག་རེད་བ། དགེ་བཤེས་ལགས་ཁོ་རང་དེ་ཕེབས་དེ་ང་རང་ཚོ་བོད་རྩ་དོན་དོན་དག་རེད་བ། འདི་བྱེད་དུས་བེད་ཁྱད་པར་ཁག་ཁག་རེད་བ་སྙིང་རྗེ། བུ་མོ་ཨ་ན་ཀྱག་ཀྱོག་ཅིག་ཡོད་མ་རེད། ང་ཚོ་དེ་སོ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 ་གི་གྲོགས་པོ་དོན་དག་རེད། ཡུལ་གཞན་སུ་གཅིག་ལ་ཡོད་མ་རེད་བ། འོ་དེ་འདྲ་གི་ཐོག་ནས་དགེ་བཤེས་ལགས་ལ་ང་ཚོ་ཚང་མས་ཀྱི་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་དགོས་ཀྱི་རེད་བསམ་གྱི་འདུག་ད་ང་འདྲ་བོ་ལ་ཐུགས་རྗེ་ཆེ་ཁག་པོ་ཅིག་དགོས་ཡ་ཡོད་མ་རེད། ད་ནོར་བུ་རོགས་ཅིག་ཨ་ཞང་། ཨ་ཞང་ངོ་མ་ཤེས་ན་དམག་མི་ཞྭ་མོ་གོན་མཁན་དེ་གཟུགས་པོ་ཆུང་ཆུང་འདི་བ་ཡར་བཟོ་རྒྱུ་འདུག་ད་ཁོ་རང་དཔེ་མ་སྲིད་སེམས་ཤུགས་ཚ་བོ་རེད། ཉི་མ་ལྟག་རྒྱབ་ར་ཅིག་དེ་མེ་ཏོག་ལ་ཆུ་རྒྱག་གཙང་མ་བཟོས། ཨ་ཞང་སྙིང་རྗེ། ད་དེ་སྔ་ལོ་མང་པོ་སྔོན་ནས་ཧ་གོ་ཡོད། དེ་བཞིན་དུ་ཁོང་ཚོའི་གྲངས་ལ་ང་ཚོ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡོད་པ་རེད། ད་ང་འདྲ་བོ་ལ་མི་ཁ་ཤས་ཐུགས་རྗེ་ལགས་དེ་ཞུ་ཐུགས་རྗེ་ཆེ་ངས་ཞུས་ན་ངས་ཁྱེར་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ག་སྐོར་བྱེད་ཀྱི་ཡོད་མ་རེད། ང་ར་ལྟོགས་གྲོད་ཁོག་ཤི་མ་ཡི་རྒྱང་ར་དེ་སླེབས་ཡོད། ལས་ཀ་ལ་འགྲོ་ནས་ཁོང་ཚོ་གྲངས་དེ་བློས་བཏང་བྱས་ནས་དེ་སླེབས་ཡོད་རེད། དེ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་དགོས་རེད་བསམ་གྱི་འདུག་འོ་དེ་འདྲ་གཅིག་བྱེད་རོགས། ཨ་ནི་རྩ་བའི་ད་ངས་རྡོག་རྡོག་གཅིག་ག་རེ་ཞུ་ཡོད་ཟེར་སྐད་ཆ་མང་པོ་ཁྲམ་འགྲོ། ངས་ཅི་ཞུ་ངས་འབོད་སྐུལ་ཞུ་གི་ཡོད་ད། དཔའ་བོ་དམ་པ་དེ་ཉིད་ཀྱིས་ས་ཆ་དེ་ལ་ང་ཚོ་བོད་རྩ་དོན་གྱི་ཆེད་དུ། ང་རང་ཚོ་གི་ཆེད་དུ་རེད་ད། སྐུ་གཟུགས་མཆོད་མེ་ཕུལ་རེད་བ། ཁོ་འདྲ་བོ་ཅིག་ཆ་བཞག་ན་དཔེར་ན། སུ་གཅིག་གིས་གནོན་ཤུགས་སྤྲད་ཡོད་མ་རེད་བ། བོད་ལ་ནི་ཡོད་མ་རེད་དེ། ཨ་རི་རང་དབང་ལུང་པ་ལ་ཌོ་ལར། འཛམ་བུ་གླིང་གི་མི་གི་ལག་འོག་ད་དེ་ལ་སླེབས་སོང་ན་ལུང་པ་འདི་ལ་ཡག་ཡོད་མ་རེད། དཔལ་འབྱོར་བཟོ་ས། ཁོ་གི་གཅིག་པ་གཅིག་རྐྱང་རང་ང་ཚོ་ནང་བཞིན་ཁོ་དཔལ་འབྱོར་བཟོ་དགོས་ཀྱི་རེད། དངོས་གནས་ང་ཚོ་ནང་བཞིན་སྐྱིད་པོ་བསྡད་དགོས་ཀྱི་རེད། ཁོ་རང་གཞས་ཞབས་བྲོ་དགའ་བོ་རེད། ཁོ་རང་གི་བློས་བཏང་བྱས་པའི་རྩ། དངོས་གནས་སྐུ་ལུས་གཟུགས་པོ་རྩ་ཆེན་པོ་དེ་ད་ང་ཚོ་གི་ཆེད་དུ་བློས་བཏང་བྱེད་དུས་ང་ཚོ་གི་ད་ག་ནང་ལ་དེ་ནས་གཉིད་ཤོར་གི་མ་རེད། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་ང་ཚོ། ད་དུས་ཚོད་དེ་སོ་སོ་རང་གིས་བཟོ་དགོས་རེད་ད། ང་འགྲོ་ཅན་ལས་ཀ་ལ་ང་ཡི་འགྲོ་གི་ཡོད་རེད་བ། དགོང་དག་ཡིན་གཅིག་མིན་གཅིག་ཅིག་དུས་ཚོད་ཁོང་སྐོར་ར་ཅིག་བརྒྱབ། ད་འདི་བ་ལ་ཏོག་ཙམ་གཙང་མ་འགྲོ་བཟོ། ང་ཚོ་ད་ལྟ་འདི་ལ་མི་ག་ཚོད་ཅིག་མི་མང་ང་སླེབས་ཐུབ་ན་ཞག་49་བར་དུ་ལ། ག་ཚོད་ཅིག་སླེབས་ཐུབ་པ་ཡིན་ན་བོད་ཀྱི་རྩ་དོན་ལ་ཕན་གྱི་ཡོད་རེད་ད། ད་འདི་ང་ཚོ་ལས་ཀ་བྱེད་དགོས་རེད། ཏན་ཏན་བོད་རྩ་དོན་གྱི་ལས་ཀ་བྱེད་དགོས་རེད། ག་རེ་ཟེར་ན། ང་ཚོ་ད་ལྟ་དཔའ་བོ་དམ་པ་ཞག་49་འགྲོ་རྒྱུ་རེད། དེ་བར་དུ་ལ་འཛམ་བུ་གླིང་ཡོངས་རྫོགས་ཀྱིས་ལྟ་བསྡད་དགོས་རེད་ད། ཁོ་ལ་རྒྱབ་སྐྱོར་ག་ཚོད་དམིགས་བསལ་གྱི་རྒྱ་གུང་ཁྲན་གྱིས་ལྟ་དགོས་རེད་ད། ཁོ་གི་སྐུ་གཟུགས་མཆོད་མེ་ཕུལ་ནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་ལྟ་གི་ལྟ་བསྡད་དགོས་རེད། ལྟ་གི་མི་འདུག་ཟེར་ན་ག་བ་ག་ཚོད་ལྟ་གི་ཡོད་རེད། དེ་རིང་འདྲ་བོ་ཆ་བཞག་ན་སྐད་འབོད་བརྒྱབ་དུས་རྒྱ་སྒོ་ཅིག་ཡར་འགྲོ་མར་འགྲོ་ཐེངས་མ་ག་ཚོད་འགྲོ་སོང་། ཀྱག་ཀྱག་བྱེད་དགོས་རེད་ང་ཚོ་ལ། ཕ་ནས་ཚུར་པར་ག་ཚོད་རྒྱག་གི་འདུག་ལྟ་གི་ཡོད་རེད། འདི་བྱེད་དུས་ང་ཚོ་གིས་ད་ག་རེ་བྱེད་དུ་ཡོད་རེད། རྣམ་འགྱུར་སྟོན་ཡོད་རེད། ག་རེ་ཟེར་དེ། མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གུང་ཁྲན་ལ་ང་ཚོ་གིས་རྣམ་འགྱུར་ཅིག་སྟོན་ཡོད་རེད། དེ་ལས་གཞན་པ་སྐད་མ་བྱེད་ན་རྣམ་འགྱུར་སྟོན་ནས་ང་ཚོ་གིས་དེ་ལ་ཁྱོན་ནས་ཁོ་རང་གི་དེ་སྲོག་བློས་བཏང་དེ་ལ་ང་ཚོ་གིས་ཁྱོན་ནས་བསྡད་ཐུབ་ཀྱི་མེད་ལབ་དགོས་རེད་ད་ང་ཚོ། ང་ཚོ་གིས་བོད་ཀྱི་བདེན་མཐའ་དེ་གསལ་དགོས་ཀྱི་ཡོད། ཁོ་རང་གིས་དེ་འདྲ་བྱེད་ཁོ། ད་ད་ལྟའི་དཔའ་བོ་ཁོ་རང་གིས་དེ་ལ་སྲོག་བློས་བཏང་བྱས་པ་དེ་ལ་བརྟེན་ནས་རེད་བ། སྐུ་གཟུགས་མཆོད་མེ་ཕུལ། བོད་ཀྱི་ང་རང་ཚོ་དཔའ་བོ་དཔའ་མོ་བརྒྱ་དང་ག་ཚོད་ཅིག་ཚང་མ་གིས་ད་ང་ཚོ་གིས་ད་འཛམ་བུ་གླིང་ལ་ཡར་སྟོན་ཐུབ་ར་ནུས་པ་འགྲོ་མ་ཟེར་ན། ད་ལྟ་བར་དུ་ང་ཚོ་ད་དངོས་གནས་བོད་ལ་མང་པོ་ཞིག་བྱུང་ཡོད་རེད་དེ། གཞན་འདི་གམ་ཞིག་ཕྱི་ལོགས་ལ་ནུས་པ་སྟོན་ཐུབ་ཀྱི་མ་རེད། དྲ་རྒྱ་མེད་པའི་རྐྱེན་གྱིས། ད་ད་ལྟ་དཔའ་བོ་དེ་ཉིད་ས་ཆ་དེ་འདྲ་ཅིག་ཁོ་རང་གིས་ཐུགས་བསམ་རྒྱ་ཆེན་པོ་བཞེས་ཀྱི་དེ་ལ་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགུལ་སྐྱོད་མ་བརྒྱབ་ནས་ས་ཆ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་གི་ཚང་མ་གིས་ལྟ་བསྡད་ས་ས་ཆ་ཅིག་རྒྱ་གར་ཡིན་ན་ཅན་དར་ག་ཚ་ག་ཚ་ག་ཚ་ག་རེ་མ་འདས་ས། ཇན་དར་མན་དར། ཇན་དར་མན་དར་ཡིན་ཅིག་ལབ་ཀྱི་འདུག་འདི་འདྲ་བོ་ད་འདི་རེད་ད། ང་ཚོ་ནིའུ་ཡོག་གི་ད། འཛམ་བུ་གླིང་གི་ཡོངས་རྫོགས་ཀྱི་ས་ཆ་འདི་རེད། ཕ་གིའི་འགུལ་སྐྱོད་རྒྱབ་མ་རྒྱབ་འབྲེལ་བ་ཡོད་མ་རེད། འཛམ་བུ་གླིང་གི་མི་གིས་ལྟ་བསྡད་ཡོད་རེད་ད། འདི་བཞིན་དུ་ང་ཚོ་ཡིན་གཅིག་མིན་གཅིག་ད་དམིགས་བསལ་གྱི་ང་རང་ཚོ་འདི་ས་གནས་ལ་བསྡད་མཁན་གྱི་འདི་ལ་སྐོར་ར་གཅིག་ཙམ་རྒྱག་ཐུབ་ན་ཡག་པོ་འདུག་ང་རང་གཙོས་པའི་ལོ་འཁོར་དང་། ད་ངས་ཀྱི་མ་བྱེད་མི་གཞན་པ་ལ་ལན་པོ་ཡོད་མ་རེད། ང་རང་ཡིན་ན་ཞག་49་གི་ཚད་ཀྱི་མ་རེད། བྱུང་ན་ང་ཚོ་ལོ་གཅིག་གང་ཚ་ཁོ་རང་གི་ལོ་མཇུག་མ་ཚར་བར་དུ་ཕེབས་དགོས་ཀྱི་འདུག་དམིགས་བསལ་གྱི་དེ་རིང་ང་ཚོ་ད་ལྟ་དེ་སི་ཊི་ཀའུན་སིལ་ད་ལྟ་དེ་ཀོ་རན་བུ་མོ་དེ་མཚན་ལ་ག་རེ་ཟེར། ཇུ་ལི་ཝང་། ཇུ་ལི་ཝང་གིས་གསུངས་སོང་བ། སྤྱི་ཟླ་9་པ་ནང་དེ་ལ་དཔེ་མ་སྲིད་ཀྱི་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད། རྒྱལ་ཡོངས་ཡོངས་རྫོགས་ཀྱི། དེ་བར་དུ་ང་ཚོ་འགྲོ་ཐུབ་པ་བྱེད་དགོས་ཀྱི་རེད་ཟེར། མོ་རང་གི་སེམས་ཤུགས་ག་འདྲ་བྱེད་ཀྱི་འདུག་ཕྱི་ལོགས་མི་གཅིག་གི་སེམས་ཤུགས་དེ་འདྲ་བྱེད་དུས་ང་ཚོ་བོད་པ་མི་གཅིག་གི་སེམས་ཤུགས་བྱེད་དགོས་ཀྱི་རེད་བ་ད། དང་པོ་ང་ཚོ་ཐོན་དགོས་ཀྱི་རེད། དཔའ་བོ་དམ་པ་ཐོན་དེ་གམ་གི་སྲོག་བློས་བཏང་དུས་ཙམ་ལ་ང་ཚོ་དེ་སྐར་མ་5་ཐོན་མ་ཐུབ་མི་འདུག་ང་ཚོ་ཐོན་པ་ཡིན་ན་ཕྱི་ལོགས་ཀྱི་མི་གི་རྒྱབ་སྐྱོར་རག་གི་རེད་བ། ང་ཚོ་སོ་སོ་ཕ་གིར་རྒྱང་གི་ནང་ལ་འཛུལ་བསྡད་ན་སུ་སླེབས་ཀྱི་རེད་ད་རྒྱབ་སྐྱོར། འདི་གི་ད་ངས་མ་ཐོན་མཁན་ཚོ་ལ་ཡོད་ད་ཐོན་མཁན་གྱི་རྟག་པར་ཐོན་བསྡད་ཀྱི་འདུག་ར། མ་ཐོན་མཁན་ཡོད་ན་ཏིས་ད་ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་རེད། ཏིས་འདིའི་ཐོག་ནས་ད་ངས་དྲ་རྒྱ་འདིའི་ཐོག་ནས་ངས་ལན་གྱི་ཡང་བཅུད་སྤྲད་ཀྱི་ཚང་མ་ལོ་ངས་འབོད་སྐུལ་ཡིན་ད། ད་ང་སྐད་ཆ་འདི་ཏིས་ངར་ཤུགས་ཆེན་པོ་འགྲོ་ཆགས་ཀྱི་འདུག་ག་རེ་ཟེར་ན། ས་ཆ་འདི་ལ་སླེབས་ཚར་ཡོད་རྗེས་ལ་སོ་སོ་རང་བཞིན་གྱི་སེམས་ལ་ཚོར་བ་མང་དྲགས་ཆགས་ཀྱི་འདུག་དངོས་གནས་ལས། འདི་བྱེད་དུས་ཙམ་པ་ལ་རང་བཞིན་གྱི་སེམས་ལ་དེ་འདྲ་ཅིག་སླེབས་ཀྱི་འདུག་ཨ་ནི་ཚང་མ་ལོ་ལ་སྐུ་མཁྱེན། མུ་མཐུད་ནས་ད་ལྟ་བར་དུ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ད་ཞུ་དགོས་ད་ཡོད་མ་རེད་དེ། དེ་ན་ཚང་མ་ལ་མུ་མཐུད་ནས་ཕེབས་རོགས་གནང་། ད་དུང་ཡིན་ན་མི་ག་ཚོད་མང་ན་སྐྱོན་ཡོད་མ་རེད། ང་ཚོ་མི་1000་སྐད་ཤེས་དགོས་རེད། 100000། ཉི་མ་ལ་མི་100་200་ཅིག་ཕེབས་ན་འགྲིག་གི་འདུག 100000་ཕེབས་དགོས་མ་རེད། ད་མི་200་200་ཅིག་སྐོར་ར་བརྒྱབ། ཆུ་ཚོད་24་དེ་ལ་དུས་ཚོད་ཡོད་རེད། ས་ཆ་དེ་སྟོང་པ་རེད། ད་ད་ལྟ་འགྲོ་བྱས་དེ་རིང་འགྲོ་བྱས་ཧུན་སུར་རབ་རྒྱས་གླིང་དེ་རེད་ད། དེ་རབ་རྒྱས་གླིང་དེ་ཁོ་རང་ཚོ་ནས་ཞུས་འདུག་དེ་སྲིད། མདང་དགོང་འགྲོ་ཆ་བཞག་ན་འདི་རེད་འདུག་ད་ས་ཆུ་བཞི་སྒང་དྲུག་དང་འབའ་བ་རེད་ཤག་འདི་རེད་ཤག་ད་གང་ལྟར་སྐོར་ར་བརྒྱབ་ནས་ད་གང་ལྟར་སྐྱིད་སྡུག་ཚོགས་པ་ཚང་མ་ཕེབས་ཀྱི་ཡོད་རེད། ད་ང་ཚོ་འགན་འཁུར་བའི་ཐོག་ནས་ཡག་པོ་རེད། ད་ང་ཚོ་འདི་ནང་བཞིན་རྒྱབ་ལོགས་ལ་མི་མང་གིས་ད་ཕེབས་དགོས་ཀྱི་རེད་བསམ་གྱི་འདུག་མི་མང་གཅིག་ཡིན་ན་འདི་ལ་སྟོང་པ་བཞག་པ། ད་ལྟ་ཡིན་ན་མི་མང་15-20་དེ་བཞུགས་འདུག་ཧང་སང་ཡ་རེད། དཀོན་མཆོག་གསུམ། འདི་བྱས་ནས་སོ་སོ་ཡིན་ན་ང་གཅིག་འགྲོ་ཡ་ངེས་དེ་ནང་ལ་འགྲོ་གི་འདུག་ཆུ་ཚོད་ནང་བཞིན་ལྷོད་ལྷོད་བྱས་ནང་ལ་བསྡད་ཊི་ཝི་ལྟ་བསྡད་མཁན་འགྲོ་གི་འདུག་སྟེ། སེམས་པ་བཟོད་མ་བདེ་ན་མི་གཅིག་ཉུང་འགྲོ་ནས་ང་ཚོ་གི་དུས་ཚོད་དེ་འཕྲོ་བརླག་འགྲོ་གི་རེད། ང་ཚོ་ཞག་49་བར་དུ་དུས་ཚོད་ཡག་པོ་ཞེ་པོ་ཅིག་རག་ཡ་རེད། ས་ཆ་ཡག་པོ་ཞེ་པོ་ཅིག་འདི་ལ་མི་སླེབས་ཐུབ་དགོས་ཀྱི་རེད་ད། འདུན་པ་འདོན་ཐུབ་ན་ཡག་པོ་རེད། འདུན་པ་འདོན་གདོང་པ་ཅིག་སྟོན་དགོས་ཀྱི་རེད་དེ་ལ། རྣམ་འགྱུར་ཅིག་སྟོན་དགོས་ཀྱི་རེད། ང་ཚོ་དེ་དཔའ་བོ་ཁོང་གི་དུས་ཚོད་དེ་ལ་ང་ཚོ་དེ་ལ་རྒྱབ་སྐྱོར་ཡོད་ཟེར་ནས། འོ་དེ་རིགས་ཆེད་དུ་ད་ངས་སྐད་ཆ་མང་པོ་མོ་བཤད་མ་སྐད་ཆ་ཁ་མི་དེ་རང་ཅག་རེད། ང་ཚོ་རི་པིཊ་བྱས་རེད། ཚང་མ་ལ་ཧ་གོ། གང་ལྟར་དཔའ་བོ་དམ་པ་དེ་ཉིད་ཀྱིས་དངོས་གནས་ལ་སྐུ་ལས་འདི་བསྐྱོན་རྒྱུ་ལ་ང་ཚོ་གི་ད་བརྗེད་དུ་མི་རུང་བ་ཅིག་རེད། ཚང་མ་ལོག་གི་མུ་མཐུད་ནས་ཞག་49་ཚར་བའི་རྗེས་ལ་མ་འོངས་པ་ལ་ང་རང་ཚོ་གི་བསམ་བློ་ནང་ལ་ཁོ་རང་གི་བཀའ་སློབ་གསུང་རྒྱུ་དེ་བཞག་དགོས་རེད་བསམ་གི། འདི་བཞག་པ་ཡིན་ན་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། དེ་མ་བཞག་པ་ཡིན་ན་རང་ཤག་རང་གཅོད་འགྲོ་བཞག་གི་རེད། གཅིག་པ་གཅིག་ཅར་རྒྱལ་བ་རིན་པོ་ཆེ་མཇལ་ཡོང་དུས་ཚང་མ་ཚ་རུ་རུ་བྱེད་ཀྱི་འདུག་རྗེས་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཚར་དུས་རྗེས་ལ་རང་ཤག་རེད་འདུག་ཡང་། འོ་དེ་འདྲ་ཞིག་མིན་པ་བྱས། དཔའ་བོ་དམ་པ་གི་སྐུ་ནས་སྐར་མ་ཁོ་རང་མ་ཕེབས་སྔོན་དུ་སྐར་མ་5་བཀའ་མོལ་ཞིག་བྱ་དང་། ད་འདི་ང་ཚོ་ཞོགས་ཀས་ཡར་ལངས་ནས་ཉི་མ་ཉི་མ་སོ་སོ་འཚོ་བ་ལ་འདི་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་འདི་འཁྱེར་བ་ཡིན་ན་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་ག་དུས་ནས་ཆགས་ཀྱི་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན་རྒྱ་གུང་ཁྲན་གྱིས་ང་ཚོར་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད། ག་ཟེར་ན་གོང་བུ་གི་ནུས་པ་ལབ་ན་གོང་བུ་ལབ་ན་ང་ཚོ་རྡོག་རྡོག་ཅིག་ལབ་དགོས་རེད་བ། ང་ཚོ་བོད་མི་ས་ཡ་དྲུག་ཉུང་ཉུང་རེད་དེ། རྒྱ་མི་བརྩིས་ན། རྒྱ་མི་གིས་ག་འདྲ་མོ་ག་འདྲ་ཐབས་ཤེས་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། ག་འདྲ་ཡིན་ནའི་བྱེད་ཐུབ་ཀྱི་མ་རེད། ང་ཚོ་འདྲ་བོ་ཅིག་ཆ་བཞག་ན་ངས་སྐྱག་རྫུན་མེད་ད། ང་ཚོ་སྲོག་བློས་བཏང་ཡ་ལ་ང་ཚོ་ལ་ག་ཀོ་ཅིག་གི་འདི་མེད་ད། ག་དུས་ཡིན་ནའི་བློས་བཏང་ཐུབ་ཀྱི་རེད་ད། བོད་རྩ་དོན་འདི་འདྲ་ལ་ང་ཚོ་གི་རྒྱ་གུང་ཁྲན་གྱིས་ག་འདྲ་བཙན་གནོན་བཏང་ན་ང་ཚོ་གི་སྲོག་བློས་བཏང་ཡ་ལ་ང་ཚོ་གི་ཆུ་ནས་འདི་མེད་ཞུ་ཡ་བློས་བཏང་ཐུབ་ཀྱི་རེད། རྒྱ་མི་གིས་ད་ལྟ་ཐབས་ཤེས་འདྲ་མི་འདྲ་བཏང་ནས་ང་ཚོ་བོད་དེ་མེད་པ་བཟོ་ཡ་ཐབས་ཤེས་བཏང་དགོས། རྩ་བ་ཉིད་ནས་བཏང་ཐུབ་མ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་ད་རྩ་བ་ཉིད་ནས་བཏང་ཐུབ་མ་རེད་ད། གཅིག་གཅིག་ང་གཅིག་ཡིན་ང་གཉིས་ཡིན་མེད་པ་བྱས། གང་ལྟར་དེ་གཞོན་ནུ་གིས་གྲ་སྒྲིག་བྱེད་ཀྱི་ཡོད་ན་རེད། སུ་རྒྱབ་སྐྱོར་བྱེད་ད། ང་ཚོ་ཚང་མ་ཏག་ཏག་འདྲེས་འགྲོ་གི་རེད། ང་རང་ཚོ་འགྲོ་མ་ཐུབ་ན་མི་གཞན་པ་ཅིག་བྱེད་ཀྱི་འདུག་དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡིན། ད་ངས་སྐད་ཆ་མང་པོ་ཞུ་མ། ཨ་ནི་གསན་གཟིགས་གནང་མཁན་དང་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་བོད་རང་བཙན་རྒྱལ་ལོ། བློ་དགའ་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་སྟོན་གོ། ད་ཁྱོད་རང་ཚོ་ད་ལྟ་དགོང་དག་ཚེས་ཆུ་ཚོད་10་པ་རེད། ཨ་ནི་དེ་རིང་འབྲེལ་བ་བྱ་བཞིན་ཧུན་སུར་རབ་རྒྱས་གླིང་དེ་དང་བླངས་ཐོག་ནས་ད་ཞོགས་ཀའི་ཆུ་ཚོད་9་པ་བར་དུ་རེད། ད་ཡིན་འདྲ་ད་ང་ཚོ་དེ་ཆུ་ཚོད་24་ཡིན་འདྲ་ཞིག་ཞུ་བར་དེ་འདྲ་དང་བླངས་དེ་ཚོ་དེ་ཡིན་ལོ། དེ་འདྲ་ཅིག་ཞུ་ཡོད་རེད། དང་བླངས་ཚང་མ། འོ་དེ་འདྲ་ཞིག་ཐོག་ནས་ད་དེ་རིང་ངས་ཁོ་རང་གི་དྲ་རྒྱ་འདི་བརྒྱུད་ནས་ཁོ་རང་ང་སྐད་ཆ་ཚིག་ཁ་ཤས་བཤད་རོགས་བྱེད་ཟེར། ཨ་ནི་ངས་འདི་གི་ད་ངས་ཀྱི་རྡོག་རྡོག་ཞུ་བ་ཡིན་ན་ཞུ་ཕྱོགས་ནོར་ཡོད་པ། ངས་ཀྱི་ཞུ་ཕྱོགས་ནོར་ཡོད་ན་རྣམ་པ་ཚོ་གསན་མཁན་གྱིས་ཨ་ནི་གསན་ཕྱོགས་མ་ནོར་བ་གནང་རོགས་གནང་ཞུ་ཡ་ཡིན། ད་རྡོག་རྡོག་ཞུ་ན་རོགས། ཨ་ནི་ང་ཚོ་གལ་ཆེ་ཤོས་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་གལ་ཆེ་ཤོས་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་ད་ག་རེད་རོགས། དེ་བཞིན་དུ་ད་གལ་ཆེ་ཤོས་དེ་འོ་འདིར་ད་ང་རང་ཚོ་ད་སྔོན་མ་ནོར་བཅོས་ནོར་ཚར་རེད། ད་ང་ཚོ་གཉིད་ཅིག་སད་བྱས། དངོས་གནས་དཔའ་བོ་དམ་པ་དེ་གཉིས་སྐུ་ལས་བསྐྱོན་ཚེ་གཉིད་ཅིག་གསར་པ་ཅིག་སད་ཀྱི་རོགས། ང་ཚོ་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་ངང་ནས་བོད་ལ་མྱུར་ནས་མྱུར་ནས་ལོག་ཡོད་སྨོན་ལམ་ཡོད་ཞུ་ཡོད་རོགས། ཨ་ནི་ཚང་མ་ལ་སང་ཉིན་དུས་ཚོད་རག་པ་ཡིན་ན་འདི་གཡས་གཡོན་བཞུགས་མཁན་ཚང་མ་ཕེབས་རོགས་གནང་ཞུ་ཡོད། མུ་མཐུད་ནས་ཞག་49་བར་དུ་ང་ཚོ་ཚ་ཚ་འུར་འུར་དུ་མི་གཅིག་ཐུག་ན་སྐད་ཆ་འདི་བཤད་དགོས་རེད། ད་ང་ཚོ་མི་གཉིས་ཐུག་ན་སྐད་ཆ་འདི་བཤད་དགོས་རེད། མི་10་ཐུག་ན་སྐད་ཆ་ད་ག་རང་བཤད་དགོས་རེད། ད་ང་ཚོ་སྐད་ཆ་འདི་འཇའ་ཡལ་བཅུག་རྒྱུ་ཡོད་མ་རེད། ད་ལྟ་ང་ཚོ་ཚང་མ་ཚ་བོ་ཆགས་བསྡད་དོ། ཕྱི་ལོགས་མི་གིས་རྒྱབ་སྐྱོར་སླེབས་ཀྱི་འདུག་དེ་ལ་དུ་ད་ལྟ་ང་ཚོ་སྐད་ཆ་འདི་ལྷག་བཤད་དགོས་རེད་ཡོད་མ་རེད། དངོས་གནས་ལ་ཡིན། མི་གཅིག་ཐུག་ན་དྲ་རྒྱ་ནང་སྐད་ཆ་འདི་བཤད། མི་གཉིས་ཐུག་ན་ད་ག་རང་བཤད་དགོས་རེད། ད་ག་རང་ཡིན་འདུག་ལོ་ལ་ཐུགས་རྗེ་ཆེ་ལོ། ཁྱེད་རང་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ཁོ་རང་ལ་སཔོར་བྱེད་རོགས་གྱིས། དངོས་གནས་ལ་ཡ་དང་ད་ཁོ་དཔེ་མ་སྲིད་ངས་ཐུགས་རྗེ་ཆེ་ཞུ་གི། ཁོ་རང་ལ་ལྟ་ནས་ང་ཡི་སེམས་ཤུགས་འཕར། ཁོ་རང་མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་གི་ཡོད་རེད། ད་མོ་ཊ་དེ་ལྟ་དེ་ཉི་མ་ཉིན་གང་དེ་24་hours དེ་བཞག་བཞག་པར་ད་ངས་སྟོན་དགོས་ཡ་དེ་བྱེད་ཀྱི་མ་རེད་དེ། ནོར་བུ་རོགས་ཀྱི་བན་འདི་ཅིག་མི་བྱེད་ཀྱིན་འདི་ལ་བྱེད་ཀྱིན་འདུག་ལབ་དགོས་རེད། མཁྱེན་དགོས་རེད་ད། དྲང་པོ་བཤད་དགོས། ད་ང་དེ་ཁ་ཚ་ནས་སླེབས་སླེབས་པ་ཡིན་རོགས། ད་ཅིག་སྙིང་རྗེ། ད་ཁོ་ང་དེ་རིང་སྐད་ཆ་འདི་བཤད་ན་ས་ད་ངས་ཞེ་པོ་བཤད་ད་ཤེས་མེད། ཡིན་ན་ཡང་ཅིག་སེམས་ཤུགས་ཀྱི་ཐོག་ནས་ཞུ་གི་ཡོད། ཞུ་ཆོག་ནོར་ཡོད་ན་སེམས་ཤུགས་མ་ནོར་ན་རེད། དམིགས་བསལ་གྱི་ནོར་བུ་གི་རྟག་པར་སྙིང་རྗེ་ཨབ་ཌེཊ་བྱེད་ཀྱི་ཡོད་རེད། ཁོ་རང་གི་སེམས་པ་གཏིང་ནས་ཞུ་གི་ཡོད་རེད། ཚང་མ་ལ་སེམས་ཤུགས་མ་ནོར་བ་ཅིག་གལ་ཆེ་ཤོས་དེ་རེད། དེ་སུ་གཅིག་ལ་ཐོ་སི་མ་སི་ཡོང་གི་ཤེས་ཀྱི་ཡོད་མ་རེད། ང་རང་ཚོ་བོད་རྩ་དོན་དོན་དག་ལ་ཁོ་རང་གིས་རྟག་པར་ཞུས་བསྡད་པ་ངས་ཀྱིས་ལབ་ཀྱི་ཡོད། ཁོ་རང་དེ་རྟག་པར་ཡོད་རེད། ཨབ་ཌེཊ་སྤྲད་རོགས་གྱིས། ཁོ་རང་གིས་ཨབ་ཌེཊ་སྤྲད་པ་ན་མི་མ་མཐོང་མཁན་གཅིག་གིས་ནི་གོ་གི་ཡོད་རེད། མི་སླེབས་མེད་མཁན་གཅིག་ནི་ཧ་གོ་གི་རེད། འོ་དེ་དཔེ་གལ་ཆེན་པོ་རེད། དེ་ཨབ་ཌེཊ་སྤྲད་རོགས་གྱིས་ལབ་ནས་ཐུགས་རྗེ་ཆེ་ལོ། ད་ལཱསི་ཐ་མ་ཅིག་ཞུ་ན་བསམ་སོང་། སྐད་ཆ་ལཱསི་ཐ་མ་ཅིག་ཞུ་ན་བསམ་སོང་། ཆུ་ཚོད་24་ད་ཁོ་མོ་ཊ་སྐོར་ལ་སྐད་བཤད་སོང་། མོ་ཊ་དེ་ད་དེ་རེད། གལ་སྲིད་ད་གང་ཆགས་སྲིད་ལ་དེ་ལ། ད་མཚན་ཚང་མ་དེ་དུས་ཙམ་པ་ལ་ཆུ་རྫོགས་ཀྱི་ཡོད་རེད། ཆུ་ང་ཚོ་དང་བླངས་ཀྱིས་རང་ཉོ་གི་ཡོད་རེད། ད་ག་ནང་བཞིན་མཚམས་མཚམས་ཡང་གདན་མཚམས་མཚམས་ཉི་མ་དེ་ལ་གཅོད་བཏང་ནས་གཅོད་བཏང་དུས་ཙམ་པ་ལ་གདན་ཚང་མ་བློས་བང་མི་ཚང་མ་བློས་བང་འདི་བྱ་དུས་ཙམ་པ་ལ་འདི་ལ་ང་རང་གི་ཅ་ལག་དང་གདན་འགའ་ཞིག་འདི་ལ་བླུགས་བཞག་ཡོད་རེད། ཨེག་སི་ཊ་ར་འགྲིག་འགྲོ་ཞིག་རེད། ཅ་ལག་ག་རེ་ཡིན་ན་དགོས་ཡོད་དུས་ཙམ་པ་ལ་ད་སྟོན་ཆོག་ཆོག་རོགས་ཞིག་རེད། འོ་འདི་རོགས་ཞིག་འདི་བར་ལ་གཅིག་འདི་ཞུ་ན་བསམ། ད་ལྟ་དེ་ཕྱི་རྒྱལ་རེད། ཨ་ནི་ས་ཆ་ཕྱོགས་མང་པོ་ནས་ད་ལྟ་དུ་ཞལ་འདེབས་འདི་སླེབས་ཀྱི་ཡོད་རེད་བ། ཞལ་འདེབས་སླེབས་དུས་ད་ལྟ་ང་ཚོ་དང་བླངས་ཀྱི་ངོས་ནས་ཞལ་འདེབས་ཅིག་ལེན་གྱི་ཡོད་མ་རེད། ཡང་ན་གཞོན་ནུ་ལ་ཡར་ཕུལ། ཡང་ན་གཞོན་ནུ་གི་རི་སིབ་པ་ལ་ང་ཚོ་བྲིས་བཞག་ཡོད་རེད་བ། དེ་ཚང་མ་ག་རེ་ཞུ་ཡོད་ད། དེ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་གིས་འཇོན་བཞག་པ་རེད་ད་དེ། ད་ལྟ་དུ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་དེ་སྐུ་ལུས་མེ་སྲེག་བཏང་ས་ཞིག་འདུག་བ། ཁྲ་ཕུང་ཕུང་དང་ཙོང་རིང་རིང་སྡོད་བཞག་ཡོད་དེ་ང་ཚོ་མི་མང་ཚང་མ་གིས་འཇོན་འཇོན་རེད་བསམ་གྱི་འདུག་བ། ཡིན་ན་ཡང་དེ་དང་མཉམ་དུ་ལ་ང་ཚོ་གི་དང་བླངས་ཁ་ཤས་ཤིག་ཡོད་རེད། དེ་ལ་འགན་འཁུར་མཁན་ཞིག་ཡོད་རེད། མཚན་མཚན་གང་རེད། ཉིན་ཉིན་གང་ཞིག་འགན་གཙང་མ་བཟོ་ཡ་དང་ཆུ་རྒྱས་པོ་བྱེད་ཡ་དང་ཚང་མ་ཞིག་ལ་མི་མང་དང་བླངས་ཀྱིས་བྱེད་ཆོག་རེད་ཟེར་ཏེ་འདི་གསལ་པོ་ཅིག་ཞུ་ན་བསམ་སོང་བ། ཡིན་ན་ད་ན་དེ་ད་ངེད་ཀྱི་གཉིས་པ་འདི་རང་ད་ན་དེ་མེན་ཚོགས་ཀྱི་ཞལ་འདེབས་སྐོར་ལ་བསམ་སྟེ་ཞལ་འདེབས་དེ་ད་ནིའུ་ཇར་སི་རེད། བོ་སི་ཊོན་རེད། ཆི་ཀ་གོ་ས་ཆ་ས་མང་པོ་མི་འདྲ་མི་འདྲ་སླེབས་བསམ་པ་ལ་ང་ཚོ་ཞལ་འདེབས་མང་པོ་ཞིག་སླེབས་ཀྱི་རེད། ཞལ་འདེབས་སླེབས་དུས་ང་ཚོ་ལམ་སང་ཁོ་རང་གཞོན་ནུ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། གཞོན་ནུ་གི་དེ་རི་སིབ་པ་ལ་བྲིས་བཞག་གི་ཡོད་རེད། ཡིན་ན་གཞོན་ནུ་གི་རི་སིབ་མེད་པ་ལ་ང་ཚོ་གི་ཐོ་དེ་ཡར་སླེབས་གཞོན་ནུ་ལ་ལམ་སང་ཡར་བཏང་བཞག་གི་ཡོད་རེད་བ། འོ་དེ་འདྲ་བྱེད་ཀྱི་ཡོད་ལབ་ཞིག་ཚང་མ་དེ་འོང་དུས་གློག་སྤར་རེད་ད་གཙང་མ་བཟོས་ད་དེ་བདག་པོ་སྐྱེལ་ཚང་མ་ད་ལྟ་དེ་ང་ཚོ་མི་མང་གི་ཐུགས་རྗེ་བཀའ་དྲིན་གྱིས་འཇོན་བཞག་པ་དེ་རེད་ལབ་ཞུ་ཡ་ཡིན། འོ་དེ་ལ་ཞེས་ཚང་མ་ཐུགས་རྗེ་ཆེ། དེ་ན་དེ་ལ་དེ་འདི་རེད། ད་ཁོ་རང་ཚོ་ཆུ་ཚོད་མང་པོ་ཞིག་བསྡད་ཀྱི་ཡོད། ད་དེ་ལ་ཌོ་ནེ་ཤན་དང་ཁེ་འདི་ད་ཞལ་འདེབས་སྐྱོན་དང་མང་ཆེ་བ། ད་དེ་རེད། མི་མང་པོ་ཞིག་དེ་བསྡད་ཀྱི་ཡོད་རེད། མཚམས་མཚམས་ང་ཚོ་ཡང་དགེ་བཤེས་ལགས་ཡིན་པའི་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཡང་དེ་ཁེ་འདི་བསྡད་ཀྱི་ཡོད་རེད། ཞལ་འདེབས་སྐྱོན་གྱི་ཡོད་རེད། ཚང་མ་ཅིག་བསྡད་ཀྱི་ཡོད་རེད། ད་དེ། ད་ད་ལྟ་དུ་ད་ཡིན་ངས་ལབ་པ་ནང་བཞིན་རེད། ད་ལྟ་དེ་མེ་ཏོག་ཁྲ་སིང་སིང་དང་ད་གཙང་མ་བྱས། ཚང་མ་ཞིག་རེད་བ། ཁྱེད་འདི་ཚང་མ་ད་ང་ཚོ་མི་མང་ད་ཡིན་པ་ཞིག་རེད། དེ་མཉམ་དུ་ལ་བདག་པོ་རྒྱག་མཁན་ད་ཨ་ཞང་དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད་ལ་ཞུ་ཡ་ཡིན། རེད་བ། གཙང་མ་བཟོ་ཡ་དང་མེ་ཏོག་ལ་ཆུ་བླུག་ཡ་དང་ཆུ་བྱེ་བོ་རྒྱག་ཡ་དང་ཚང་མ་གཅིག་ད་ནི་ཨ་ཞང་ཁོ་རང་རང་གི་དེ་འགན་འཁུར་གི་ཡོད་ད། འོ་དེ་མི་འདྲ་ཞིག་རེད། རེ་བ་རྟག་པ་སླེབས་ཀྱི་ཡོད་རེད། དམིགས་བསལ་དུ་ད་ནི་འདི་ཞུ་ཡ་ཡིན། བདུན་ཚན་གསུམ་པ་གི་ཉིན་གུང་ཨ་ནི་སྐྱིད་རོང་སྐྱིད་སྡུག་ནས་ཨ་མ་མང་པོ་ཞེ་པོ་ཅིག་དེ་ལ་མ་ཎི་བགྲང་ག་སླེབས་པ་རེད། ཆུ་ཚོད་10་པ་ནས་བྱས་ནས་ཆུ་ཚོད་དང་པོ་ཙམ་དེ་བཞུགས་གནང་བ་རེད་ཁོ་རང་ཚོ་བ། དེ་ཡང་སོ་སོ་ད་ལམ་ཁོ་རང་དང་ས་ཆ་ཁ་ཤས་ནིའུ་ཇར་སི་ནས་ཕེབས་པ་རེད། ཁ་ཤས་ང་ཚོ་ནིའུ་ཡོག་ནས་ཕེབས་པ་རེད། ཁ་ཤས་ཀེ་ནེ་ཊི་ཀེ་ཊི་ནས་ཕེབས་པ་རེད། ཚང་མ་ཞིག་ར་ཨ་མ་དེ་ཚོ་གི་མ་ཎི་བགྲངས་རེད་བ། དེ་ཨེ་འདྲས་བཞུགས་གནང་བ་རེད། ཨ་ནི་ང་རང་གི་སྒེར་གྱི་ཐོག་ནས་ཐུགས་རྗེ་ཆེ་དང་ཨ་ནི་ང་ཚོ་ད་ལམ་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་བཞག་བཞག་ཡིན་ད་ཚང་མ་ལ་གཟིམ་འཇག་གནང་དགོས།